ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་། ང་ཟླ་བ་དོན་གྲུབ། ཁྱེད་རྣམ་པ་ལོ་རྒྱུས་ཀྱི་སྡེ་ཚན་འདི་ལ་ཕེབས་པ་ལ་དགའ་བསུ་ཞུ་གི་ཡོད། ད་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་ག་རེ་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན། སྒྲུབ་བརྒྱུད་ཤིང་རྟ་ཆེན་པོ་བརྒྱད་ཡོད་པའི་ནང་ནས་ཞི་བྱེད་ཀྱི་བསྟན་པའི་བདག་པོ། འཛམ་བུ་གླིང་འདི་ནང་ལོགས་ལ་ཆོས་ཐོག་མར་གསུང་བ་པོ། རྒྱ་བལ་འབྲུག་གསུམ་བོད་རྒྱ་ནག་དང་བཅས་པ་ལ་ཕེབས་མྱོང་བ། བོད་ལ་བསམ་བློ་བཏང་སོང་བ་ཡིན་ན་ཐེངས་གཅིག་དང་གཉིས་ཙམ་མ་ཡིན་པ་ཐེངས་ལྔ་ཕེབས་ནས་འགྲོ་དོན་བསྐྱངས་མྱོང་བའི་དེ་འདྲས་ཀྱི་སྐྱེས་བུ་དམ་པ་དེ་སུ་རེད་ཞུས་པ་ཡིན་ན། ཕ་དམ་པ་སངས་རྒྱས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་རིང་ངེད་ཀྱི་མདུན་མ་ཁྱེད་རྣམ་པ་ཚོ་ལ་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅིག་ཞུ་ཡས་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ཕ་དམ་པ་སངས་རྒྱས་ཁོང་དུས་རབས་11་གི་ནང་ལ་རྒྱ་གར་ལྷོ་ཕྱོགས་སུ་བེ་ཏའི་ཡུལ་གྱི་ནང་གསེས་ཅར་སིང་ཧ་ཞེས་པའི་ས་ཆ་ལ་སྐུ་འཁྲུངས་པ་རེད། ལོ་རྒྱུས་ཀྱི་ཐོག་ལ་ད་བེ་ཏའི་ཡུལ་འདི་ཉིད་ངོས་འཛིན་ཚུལ་ལ་མ་འདྲ་བ་གཙོ་བོ་རྣམ་པ་གཉིས་འདྲ་བོ་སླེབས་ཀྱི་ཡོད་རེད། ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟའི་དུས་ཚོད་ཀྱི་རྒྱ་གར་གྱི་མངའ་སྡེ་ཨན་དྷར་པར་དེཤ་དེ་ཉིད་བེ་ཏའི་ཡུལ་ཡིན་པ་ཁས་ལེན་གྱི་ཡོད་རེད། ཁ་ཤས་ཀྱིས་དེ་ནས་ཀེ་ར་ལ་དེ་ཉིད་བེ་ཏའི་ཡུལ་ཡིན་པ་ཁས་ལེན་གྱི་ཡོད་རེད། ད་ཨན་དྷར་པར་དེཤ་ལ་བསམ་བློ་བཏང་སོང་བ་ཡིན་ན། ལྷོ་ཕྱོགས་དཔལ་རི་གི་ཉེ་འགྲམ་དྲང་སྲོང་ཨཱརྱ་ནགས་ཚལ་གྱི་ཉེ་འགྲམ་ལ་སྐུ་འཁྲུངས་པ་རེད་ལབ་ནས་འདོད་ཀྱི་ཡོད་རེད། ད་དེ་རིང་ཁ་སང་གི་ལོ་རྒྱུས་སྨྲ་བ་མང་ཆེ་བ་གིས་ད་རྒྱུ་མཚན་མང་པོ་ལ་བརྟེན་ནས་ཁུངས་ལུང་མང་པོ་ལ་བརྟེན་ནས་ད་བེ་ཏའི་ཡུལ་འདི་ཉིད་དེ་ནས་དངོས་གནས་འདི་ཡིན་ས་རེད་བསམ་བསམ་དེ་ག་བ་ལ་ཁས་ལེན་གྱི་ཡོད་རེད་ཟེར་ན། ཀེ་ར་ལ་ཕྱོགས་འདི་ཉིད་ལ་ཁས་ལེན་གྱི་ཡོད་རེད། ད་ཕ་དམ་པ་སངས་རྒྱས་ཁོང་ཀེ་ར་ལ་ཕྱོགས་སུ་འཁྲུངས་ན་ཡང་འདྲ། ཨན་དྷར་པར་དེཤ་གི་ཕྱོགས་སུ་འཁྲུངས་ན་ཡང་འདྲ། གང་ལྟར་དངོས་སུ་འགྲོ་ནས་ད་མཛུབ་མོ་བཙུགས་ནས་ས་ཆ་འདི་ལ་འཁྲུངས་པ་རེད་ལབ་ནས་ད་ལྟ་ཡང་ངོས་འཛིན་གནང་ཐུབ་ཡོད་མ་རེད། ཕ་དམ་པ་སངས་རྒྱས་ཀྱི་ཡབ་ཡུམ་ལ་བསམ་བློ་བཏང་སོང་བ་ཡིན་ན། ཡབ་མཐའི་རྒྱ་མཚོ་གི་ནོར་བུ་ལེན་ནས་ཚོང་བྱས་བསྡད་མཁན་དེ་འདྲས་ཀྱི་ཡབ་བརྩོན་འགྲུས་གོ་ཆ་དང་། ཡུམ་ལ་བསམ་བློ་བཏང་སོང་བ་ཡིན་ན་དཀོན་མཆོག་གསུམ་ལ་ཧ་ཅང་གི་དད་པ་ཆེན་པོ། དྲི་ཞིམ་སྤོས་དང་དེ་ནས་བསང་རྫས་རིགས་སྦྱོར་རྫས་བྱས་ནས་ཚོང་རྒྱག་བསྡད་མཁན་ར་ས་ཧ་ཁོང་རྣམ་པ་གཉིས་ལས་སྐུ་འཁྲུངས་པ་རེད། ད་ཁོང་རྣམ་པ་གཉིས་ལ་སྤུ་གུ་ལ་བསམ་བློ་བཏང་སོང་བ་ཡིན་ན། བུ་གསུམ་དང་བུ་མོ་གཅིག་ཁྱོན་བསྡོམས་བཞི་འཁྲུངས་ཡོད་པའི་ནང་ནས་ཕ་དམ་པ་སངས་རྒྱས་ཁོང་བུ་གསུམ་བར་མ་དེ་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་སྐུ་མ་འཁྲུངས་པའི་སྔོན་ལ་ཡབ་ཡུམ་གཉིས་ལ་རྨི་ལམ་ལ་རྟགས་མཚན་ག་རེ་བྱུང་བ་རེད་ཟེར་ན། ཉི་མ་གཅིག་ཡབ་བརྩོན་འགྲུས་གོ་ཆ་ཁོང་ནོར་བུ་ལེན་ག་འགྲོ་བའི་སྐབས་སུ། དེ་ནས་རྨི་ལམ་ལ་འཕགས་པ་སྤྱན་རས་གཟིགས་མི་དཀར་པོ་ཞིག་ལ་སྤྲུལ་ནས་ག་རེ་གསུངས་པ་རེད་ཟེར་ན། དེད་དཔོན་ཁྱོད་ཀྱིས་ང་ལ་ཕྱག་དང་མཆོད་པ་གྱིས་དང་། ཁྱོད་ལ་དངོས་གྲུབ་ཆེན་པོ་ཞིག་སྤྲད་དགོས་ལབ་ནས་དེ་འདྲས་གསུངས་པ་རེད། དེ་མ་ཟད་ཡུམ་ལ་བསམ་བློ་བཏང་སོང་བ་ཡིན་ན། ཡུམ་ར་ས་ཧ་ཁོང་ཉི་མ་གཅིག་སྤོས་བཟོ་ཡས་ཀྱི་ཆེད་དུ་ད་སྨན་རྩྭ་རིགས་རི་དང་ནགས་ཚལ་ལ་ལེན་ག་འགྲོ་བའི་སྐབས་སུ། ད་ཚུར་ལོག་པའི་སྐབས་སུ་སྒྲོལ་མའི་གི་གནས་ཤིག་ལ་སླེབས་པ་རེད། སླེབས་ཡོང་དུས་སྐབས་སུ་སྒྲོལ་མ་གིས་ག་རེ་ལུང་བསྟན་གནང་བ་རེད་ཟེར་ན། བུ་མོ་ཁྱོད་ལ་མ་འོངས་པ་འགྲོ་བའི་དེད་དཔོན་ཆེན་པོ་ནུས་པ་ཆེན་པོ་ཅིག་འཁྲུངས་ཡ་རེད་འདུག་ལབ་ནས་དེ་འདྲས་ཀྱི་ལུང་བསྟན་གནང་བ་རེད། དེ་མ་ཟད་ཕྱག་ན་རྡོ་རྗེ་དང་རྗེ་བཙུན་འཇམ་པའི་དབྱངས། བྱམས་པ་མགོན་པོ་ལ་སོགས་པ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་ལུང་གིས་ཟིན་པའི་སྐྱེས་བུ་དམ་པ་ཅིག་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་ཡུམ་གྱི་མངལ་དུ་ཞུགས་པའི་སྐབས་སུ། དེ་ནས་ཡི་གེ་ཨཱ་ལི་དང་ཀཱ་ལི། བདག་ཅག་གི་སྟོན་པ་ལ་བསྟོད་པ་ཚིགས་སུ་བཅད་པ་དང་། ཡིག་བརྒྱ་དང་འཇམ་དཔལ་མཚན་བརྗོད་ལ་སོགས་པ་མང་པོ་ཅིག་ད་ཞལ་འདོན་མཛད་པ་དེ་ཡུམ་ཙམ་མ་ཡིན་པ། ཡུམ་གྱི་འགྲམ་ལ་བསྡད་མཁན་དེ་ཕོ་མོ་མང་པོ་ཅིག་གིས་ཐོས་ཡོང་དུས་སྐབས་སུ་ངོ་མཚར་ཆེན་པོ་ཅིག་སྐྱེས་པ་རེད། ད་དེ་འདྲས་ཀྱི་ངོ་མཚར་བ་དང་རྟགས་མཚན་བཟང་པོ་མང་པོ་ཅིག་ལྡན་པའི་སྒོ་ནས་ཕ་དམ་པ་སངས་རྒྱས་ཁོང་ཟླ་བ་10་དང་ཞག་མ་21་ཡུམ་གྱི་མངལ་དུ་ཞུགས་ནས་སྐུ་འཁྲུངས་པ་རེད། དེ་ནས་ཡབ་ཡུམ་གཉིས་ཀྱིས་བྲམ་ཟེ་རྟགས་དང་མཚན་མ་ལྟ་ཤེས་མཁན་ཅིག་ལ་ཡར་སྟོན་ཡོང་དུས་སྐབས་སུ་བྲམ་ཟེ་ཁོང་གིས་ལུང་བསྟན་ག་རེ་གནང་བ་རེད་ཟེར་ན། དང་པོ་དང་པོ་བུ་དེ་ཕ་ཡི་ལས་གང་ཡིན་པ་དེ་བྱེད་ཀྱི་རེད། ཕྱིས་སུ་སངས་རྒྱས་ཀྱི་བསྟན་པ་ལ་རབ་ཏུ་བྱུང་ནས་རིག་པའི་གནས་ལྔ་ལ་མཁས་པ་པཎྜི་ཏ་ཆེན་པོ་ཅིག་ཆགས་ཀྱི་རེད། དེའི་ཕྱི་ལ་དེ་ནས་གྲུབ་པ་ཐོབ་པ་རྣལ་འབྱོར་པ་སྐྱེས་བུ་དམ་པ་ཅིག་ཆགས་ཀྱི་རེད་ལབ་དེ་འདྲའི་ལུང་བསྟན་གནང་བ་རེད། དེ་མ་ཟད་ཉི་མ་ནང་བཞིན་མ་འོངས་པ་འགྲོ་དོན་ཕྱོགས་བཞི་མཚམས་བརྒྱད་ལ་ཁྱབ་པ་དེ་འདྲའི་གི་སྐྱེས་བུ་ཅིག་ཆགས་ཀྱི་རེད་ལབ་ནས་མཚན་ལ་ཡང་ག་རེ་བཏགས་པ་རེད་ཟེར་ན། སུརྱ་ཀིརྟི་ལབ་ནས་བཏགས་པ་རེད། ད་འདི་བོད་སྐད་དུ་ཉི་མ་གྲགས་པ་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་དགུང་ལོ་15་ལ་ཕེབས་པའི་སྐབས་སུ་ཡབ་གྲོངས་པ་རེད། དེའི་ཕྱིས་སུ་ཁོང་རྒྱ་གར་བི་ཧར་གྱི་ཕྱོགས་སུ་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ཕེབས་ནས། མཁན་པོ་རྒྱལ་བའི་ལྷ་ལས་རབ་ཏུ་བྱུང་ནས་མཚན་ལ་ཀ་མ་ལ་ཤི་ལ་བཏགས་པ་རེད། ད་ཁོང་བི་ཀྲ་མ་ཤི་ལ་གཙུག་ལག་ཁང་ལ་ལོ་མང་པོ་རིང་ལ་ཡུན་རིང་པོ་ཅིག་བསླབ་པ་སློབ་གཉེར་དང་ཐོས་བསམ་གནང་ནས་རིག་པའི་གནས་ལྔ་ལ་མཁས་པ་པཎྜི་ཏ་ཆེན་པོ་ཅིག་ཆགས་པ་རེད། ཉི་མ་ཞིག་ཁོང་གནས་མཆོག་རྡོ་རྗེ་གདན་ལ་ཕེབས་ནས་སྒྲོལ་མའི་གི་སྐུ་ཞིག་ནས་མར་གསུང་བྱོན་པ་རེད། གསུང་ག་རེ་བྱོན་པ་རེད་ཟེར་ན། རིགས་ཀྱི་བུ། ཚིག་ལ་མཁས་པ་མཁས་པ་མ་རེད་ད། མཁས་པ་ངོ་མ་དེ་དོན་ལ་མཁས་པ་རེད་ད་ལབ་ནས་དེ་འདྲའི་གསུང་བྱོན་ཡོང་དུས་སྐབས་སུ། དེ་ནས་ཁོང་གི་དགེ་བའི་བཤེས་གཉེན་དགེ་རྒན་གྲུབ་ཐོབ་ཕོ་མོ་རྣལ་འབྱོར་ཕོ་མོ་54་ལྷག་བསྟེན་ནས་ཡུལ་24་དང་། གནས་དེ་ནས་དུར་ཁྲོད་ཆེན་པོ་བརྒྱད། གནས་ངེས་མེད་ལ་དེ་ནས་ཁོང་གིས་སྒྲུབ་པ་ཉམས་ལེན་གནང་ནས། དེ་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མངོན་ཤེས་ལ་སོགས་པ་ཐོབ་པའི་སྐྱེས་བུ་དམ་པ་ཅིག་ཆགས་པ་རེད། ཡང་དེ་རིང་ཁ་སང་གི་ལོ་རྒྱུས་སྨྲ་བ་དང་ཞིབ་འཇུག་པ་ཁ་ཤས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། ཕ་དམ་པ་སངས་རྒྱས་ཁོང་གི་བླ་མ་གཙོ་བོ་དེ་དགེ་རྒན་གཙོ་བོ་དེ་ཨཱརྱ་དེ་བ་ཆགས་ཀྱི་ཡོད་རེད། ཨཱརྱ་དེ་བ་དེ་ཡང་རྒྱན་དྲུག་མཆོག་གཉིས་ནང་གསེས་ཀྱི་ཨཱརྱ་དེ་བ་དེ་མ་ཡིན་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་ཁོང་གི་སློབ་མ་དེ་མ་ཡིན་པ། དུས་རབས་10་པ་དང་11་ནང་ལོགས་བྱོན་པའི་ཨ་ཡ་པ་སོ་མི་རེད་ལབ་ནས་ཁས་ལེན་གྱི་ཡོད་རེད། ཨ་ཡ་པ་སོ་མི་ལ་བསམ་བློ་བཏང་སོང་བ་ཡིན་ན། ཧིན་དུ་རྣམས་ཀྱིས་ལྷ་རྩ་ཆེན་པོ་ཅིག་ལ་ཁས་ལེན་གྱི་ཡོད་རེད་ལ། བླ་མ་རྩ་ཆེན་པོ་ཅིག་ལ་ཡང་ཁས་ལེན་གྱི་ཡོད་རེད། ཁོང་གི་ལྷ་ཁང་དེ་དེ་ནས་ཀེ་ར་ལ་ཕྱོགས་ལ་ཡོད་པའི་ལྷ་ཁང་རྩ་ཆེན་པོ་སྐད་གྲགས་ཆེན་པོ། ས་བ་རི་མ་ལ་ཊེམ་པལ་འདི་ཉིད་ཡང་ཨ་ཡ་པ་སོ་མི་གི་ལྷ་ཁང་ཆགས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་སྐུ་རྟེན་འདི་ཡང་ཨ་ཡ་པ་སོ་མི་གི་སྐུ་རྟེན་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་དང་ཨ་ཡ་པ་སོ་མི་ཁོང་རྣམ་པ་གཉིས་ཀྱི་སྐུ་པར་ལ་བལྟས་པ་ཡིན་ན་ཁོང་རྣམ་པ་གཉིས་ཀྱི་བཞུགས་སྟངས་དང་། དེ་ནས་ལུས་སྨད་ལ་སྒོམ་ཐག་དཀྲི་སྟངས་ཡང་འདྲ་བོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ཉི་མ་གཅིག་ཕ་དམ་པ་སངས་རྒྱས་ཁོང་རྒྱ་གར་ལྷོ་ཕྱོགས་རི་བོ་པོ་ཏཱ་ལ་ལ་འཕགས་པ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་མདུན་ནས་མར་ཆོས་ཉན་པའི་སྐབས་སུ་འཕགས་པ་ཐུགས་རྗེ་ཆེན་པོ་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། རིགས་ཀྱི་བུ་ཁྱོད་ཟེར་འདི་ནས་བྱང་ཕྱོགས་ཁ་བ་ཅན་གྱི་ཡུལ་དུ་སོང་ཞིག་འགྲོ་བ་མང་པོ་ལ་ཕན་ཐོགས་པར་འགྱུར་རོ་ལབ་ནས་དེ་འདྲའི་ལུང་བསྟན་གནང་བ་རེད། ལུང་བསྟན་གནང་བ་ལ་བརྟེན་ནས་ཕ་དམ་པ་སངས་རྒྱས་ཁོང་བལ་ཡུལ་དང་འབྲུག་དང་བོད་དང་རྒྱ་ནག་གི་ཕྱོགས་ལ་ཞབས་ཀྱིས་བཅགས་ནས་དེ་ནས་ཞི་བྱེད་དང་གཅོད་ཀྱི་ཐོག་ནས་ཆོས་ཀྱི་འཁོར་ལོ་མང་པོ་ཅིག་བསྐོར་ཡོང་དུས་སྐབས་སུ་དེ་ནས་འགྲོ་བ་མང་པོ་ཅིག་དེ་ནས་ཐར་པའི་ལམ་ལ་བཀོད་པ་རེད། བོད་ལ་བསམ་བློ་བཏང་སོང་བ་ཡིན་ན་ཕ་དམ་པ་སངས་རྒྱས་ཁོང་ཐེངས་ལྔ་ཕེབས་ཡོད་པ་རེད། ཐེངས་ལྔ་ནང་ལོགས་ནས་ཐེངས་དང་པོ་ལ་བསམ་བློ་བཏང་སོང་བ་ཡིན་ན། ཁོང་གིས་ཀོང་ཡུལ་དང་སུམ་ཡུལ་གྱི་ཕྱོགས་ནས་བྱས་བོད་ཁམས་སྨད་ཀྱི་ཕྱོགས་སུ་ཕེབས་པ་རེད། ཡིན་ན་ཡང་དེ་དུས་སྐབས་སུ་ཁོང་གིས་དེ་ནས་མན་ངག་དང་ཆོས་གདམས་ངག་གསུང་ས་ཀྱི་ཆེད་དུ་བྱ་བའི་གདུལ་བྱ་སྣོད་དང་ལྡན་པ་ཅིག་མ་རྙེད་པ་སོང་ཙང་ཁོང་ཚུར་རང་འཇགས་ལོག་ཕེབས་པ་རེད། ཐེངས་གཉིས་པ་དེ་དེ་ནས་ཕ་དམ་པ་སངས་རྒྱས་ཁོང་ཁ་ཆེ་གི་ཡུལ་ནས་སྟོད་མངའ་རིས་ཀྱི་ཕྱོགས་ལ་ཕེབས་པ་རེད། དེ་དུས་སྐབས་སུ་ཁོང་ལ་བློན་པོ་བོན་པོ་གི་མི་གཉིས་ཐུག་པ་རེད། ཞང་ཞུང་གླིང་ག་བ་དང་བོན་པོ་ཁྲ་ཚང་འབྲུག་ལྷ། ཁོང་རྣམ་པ་གཉིས་ལ་དེ་ནས་ཕ་དམ་པ་སངས་རྒྱས་ཀྱི་ཞི་བྱེད་ཀྱི་གདམས་ངག་ཁ་ཤས་ཅིག་གནང་བ་རེད། དེ་ནས་ཕ་དམ་པ་སངས་རྒྱས་ཁོང་བལ་ཡུལ་གྱི་ཕྱོགས་ལ་ཕེབས་ནས་རང་བྱུང་གི་མཆོད་རྟེན་འཕགས་པ་ཤིང་ཀུན་དང་། ཡང་ལེ་ཤོད་ལ་སོགས་པ་དེ་ནས་གནས་རྩ་ཆེན་མང་པོ་ཅིག་ལ་སྒྲུབ་པ་ཉམས་ལེན་གནང་ནས་ལོ་4་ལྷག་བཞུགས་པ་རེད། ཐེངས་གསུམ་པ་དེ་ཕ་དམ་པ་སངས་རྒྱས་ཁོང་རྗེ་བཙུན་སྒྲོལ་མའི་གི་ལུང་བསྟན་གཞིར་བཟུང་བྱས་ནས་བལ་ཡུལ་གྱི་ཚོང་པ་ཁ་ཤས་དང་མཉམ་དུ་བལ་ཡུལ་གྱི་ཕྱོགས་ནས་མང་ཡུལ་སྐྱིད་གྲོང་གི་ཕྱོགས་སུ་ཕེབས་པ་རེད། དེ་དུས་སྐབས་སུ་ཁོང་དང་མཉམ་དུ་སུ་ཡོད་རེད་ཞུས་པ་ཡིན་ན་མང་ར་སེར་པོ་ཡོད་རེད། མང་ར་སེར་པོ་ལ་བསམ་བློ་བཏང་སོང་བ་ཡིན་ན་ཁོང་བོད་པ་ཞིག་དེ་ཡང་སོ་སོ་གི་བློ་དང་མཐུན་པའི་ཆོས་ཅིག་བཙལ་ག་བལ་ཡུལ་དང་རྒྱ་གར་གྱི་ཕྱོགས་སུ་སླེབས་པ་རེད། ཡིན་ན་ཡང་དེ་འདྲའི་གི་ཆོས་ཅིག་མ་རག་ཡོང་དུས་སྐབས་སུ་ཁོང་སླར་ཡར་ལོག་འགྲོ་བའི་སྐབས་སུ་ཕ་དམ་པ་སངས་རྒྱས་མཇལ་བ་རེད། ད་ཁོང་རྣམ་པ་གཉིས་ཀྱི་བར་ལ་ཕ་དམ་པ་སངས་རྒྱས་དང་མང་ར་སེར་པོ་ཁོང་རྣམ་པ་གཉིས་ཀྱི་བར་ལ་ཆོས་ཀྱི་ཐོག་ནས་བགྲོ་གླེང་དང་གྲོས་བསྡུར་གནང་ཡོང་དུས་སྐབས་སུ་མང་ར་སེར་པོ་གི་རྒྱུད་ལ་དེ་ནི་དད་པ་བཅོས་མ་མ་ཡིན་པ་ཅིག་སྐྱེས་ནས་ཕ་དམ་པ་སངས་རྒྱས་ཁོང་མང་ཡུལ་སྐྱིད་གྲོང་གི་ཕྱོགས་ནས་གཙང་གི་ཕྱོགས་སུ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་དེ་ནས་གཙང་གི་ཕྱོགས་ལ་ཨ་ནི་གཙང་སྐྱོ་སྟོན་བསོད་ནམས་བླ་མ་དང་མང་ར་སེར་པོ་ཁོང་རྣམ་པ་གཉིས་ཀྱིས་ཕ་དམ་པ་སངས་རྒྱས་ཀྱི་མདུན་ནས་མར་ཞི་བྱེད་ཀྱི་གདམས་ངག་མང་པོ་ཅིག་ཞུས་པ་རེད། དེ་མ་ཟད་ཨ་ནི་ཞི་བྱེད་ཀྱི་གདམས་ངག་གི་ཡ་གྱལ་དུ་གྱུར་པ་གཅོད་ཀྱི་གདམས་ངག་དེ་ཡང་ཞུས་པ་རེད། དེ་ནས་མང་ར་སེར་པོ་ནས་མར་བརྒྱུད་བཞག་རྒྱུ་གི་གཅོད་ཀྱི་བརྒྱུད་པ་འདི་ལ་ཕོ་གཅོད་ཞུ་གི་ཡོད་རེད། ཐེངས་བཞི་པ་དེ་ཕ་དམ་པ་སངས་རྒྱས་ཁོང་གཙང་གི་ཕྱོགས་ནས་གཉལ་གྱི་ཕྱོགས་སུ་ཕེབས་པ་རེད། གཉལ་གྱི་ཕྱོགས་ལ་ཁོང་ཡུན་རིང་པོ་བྱས་ཏེ་སྒྲུབ་པ་ཉམས་ལེན་གནང་ནས་བཞུགས་ནས་དེ་ནས་ཁོང་དབུས་ཀྱི་ཕྱོགས་སུ་ཕེབས་པ་རེད། དབུས་ཀྱི་ཕྱོགས་ལ་ཁོང་གི་ཆེད་དུ་བྱ་བའི་གདུལ་བྱ་སློབ་མ་ནང་ལོགས་ནས་གཙོ་བོ་རྨ་སོ་ཀམ་གསུམ་ལ་ཞི་བྱེད་ཀྱི་ཆོས་འདི་གསུངས་པ་རེད། དེ་ནས་ཁོང་རྒྱ་ནག་གི་ཕྱོགས་སུ་ཕེབས་པ་རེད། རྒྱ་ནག་གི་ཕྱོགས་ལ་དེ་ནས་རི་བོ་རྩེ་ལྔ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་མདུན་ནས་དེ་ནས་གདམས་ངག་མང་པོ་ཅིག་གསན་ནས་རྒྱ་ནག་གི་ཕྱོགས་ལ་འགྲོ་དོན་བསྐྱངས་ནས་ལོ་12་ལྷག་བཞུགས་པ་རེད། དེ་ནས་ཕ་དམ་པ་སངས་རྒྱས་ཁོང་རྒྱ་ནག་རི་བོ་རྩེ་ལྔ་ནས་བོད་དིང་རི་གི་ཕྱོགས་སུ་ཕེབས་པ་རེད། དིང་རི་གི་ཕྱོགས་ལ་ཕེབས་ནས་ཁོང་གིས་དིང་རི་གླ་འཁོར་དགོན་ཞེས་པའི་དགོན་པ་ཅིག་ཕྱག་བཏབ་གནང་བ་རེད། ད་འདི་དགོན་པ་འདི་སྒྲུབ་ཚུལ་བཞེངས་ཚུལ་ལ་ཡང་ལོ་རྒྱུས་གཏམ་རྒྱུད་ཧ་ཅང་གི་ངོ་མཚར་ཆེན་པོ་ཅིག་ཡོད་རེད། དེ་ག་འདྲས་རེད་ཞུས་པ་ཡིན་ན། ཕ་དམ་པ་སངས་རྒྱས་ཁོང་དིང་རི་གི་ཕྱོགས་ལ་ཐོག་མར་ཕེབས་པའི་སྐབས་སུ་ཁོང་གིས་དིང་རྡོ་སྨུག་པོ་ཞེས་པའི་རྡོ་སྨུག་པོ་ཅིག་ནམ་མཁའ་ལ་འཕངས་པ་རེད། ནམ་མཁའ་ལ་འཕངས་ནས་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། རྡོ་དེ་ག་པར་བབས་པ་ཡིན་ན་དེ་ལ་ངེད་ཀྱི་འགྲོ་དོན་ཡོད་རེད། དེ་འདྲས་གསུངས་ནས་རྡོ་དེ་གཅིག་ནམ་མཁའ་ལ་འཕངས་ཡོང་དུས་སྐབས་སུ་དིང་ཞེས་པའི་སྒྲ་ཅིག་སྒྲོག་པ་རེད། ད་འདི་སྒྲ་དེ་ཨ་ནི་ཕྱོགས་བཞི་མཚམས་བརྒྱད་ཡུལ་གྲུ་ཀུན་ཏུ་ཁྱབ་ཡོང་དུས་སྐབས་སུ་དེ་དུས་སྐབས་སུ་དེ་ནི་ས་ཆ་དེ་ལ་དེ་ནི་དིང་རི་ཞེས་པའི་ཐ་སྙད་འདི་ཐོགས་པ་རེད། ད་འདི་རྡོ་བབས་ས་ད་ག་རང་ལ་དེ་ནི་ཕ་དམ་པ་སངས་རྒྱས་ཁོང་གིས་ཕྱག་དང་མཆོད་པ་དང་སྒྲུབ་པ་ཉམས་ལེན་གནང་ནས་བཞུགས་པའི་སྐབས་སུ་ཉི་མ་གཅིག་དགུན་ཁ་ལ་དེ་ནི་ཁ་བ་ཤུགས་ཆེན་པོ་བབས་པའི་སྐབས་སུ་ས་ཆ་ཕྱོགས་བཞི་མཚམས་བརྒྱད་ལ་སྐྱ་ཐིང་ངེར་གྱུར་པ་རེད། ཡིན་ན་ཡང་རྡོ་བབས་ས་དེ་ལ་དེ་ནི་ཁ་བ་རྩ་ནས་མ་བབས་པ་རེད། དེ་མ་ཟད་རྡོ་བབས་ས་ད་ག་རང་ལ་དེ་ནས་རྡོ་ད་ག་རང་ལ་དེ་ནས་གླ་བ་མ་བུ་བདུན་གྱིས་བསྐོར་བ་བྱས་པ་དེ་འདྲས་ཕ་དམ་པ་སངས་རྒྱས་ཀྱིས་གཟིགས་ཡོང་དུས་སྐབས་སུ་དེ་ནས་ཁོང་གིས་གླ་བ་མ་བུ་བདུན་བསྐོར་ས་དིང་རྡོ་བབས་ས་ས་ཆ་དེ་ལ་དགོན་པ་ཅིག་བཞེངས་པ་ཡིན་ན་འགྲོ་དོན་རྒྱས་ས་རེད་དགོངས་ནས་ཁོང་གིས་ས་ཆ་ད་ག་རང་ལ་དགོན་པ་ཞིག་བཞེངས་པ་རེད། དགོན་པ་དེའི་མཚན་ལ་ཡང་དེ་ནས་དིང་རི་གླ་འཁོར་དགོན་ལབ་ནས་ཐོགས་པ་རེད། ཕ་དམ་པ་སངས་རྒྱས་ཁོང་འཛམ་བུ་གླིང་འདི་ལ་ཆོས་ཀྱི་འཁོར་ལོ་བསྐོར་ནས་ཡུན་རིང་པོ་ལོ་ག་ཚོད་བཞུགས་ཡོད་རེད་ཞུས་པ་ཡིན་ན། ལོ་རྒྱུས་ཁ་ཤས་ནང་ལོགས་500་ལྷག་སླེབས་ཀྱི་ཡོད་རེད། ལོ་རྒྱུས་ཁ་ཤས་ནང་ལོགས་290་ལྷག་སླེབས་ཀྱི་ཡོད་རེད། ད་ཁོང་གི་མཛད་པ་འཕྲིན་ལས་དང་རྣམ་ཐར་ལ་བལྟས་ཡོང་དུས་སྐབས་སུ་ཁོང་ལོ་100་ལྷག་ད་བཞུགས་ཡོད་པ་ཅིག་ཏན་ཏན་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་གི་ཐུགས་སྲས་སློབ་མ་ལ་བསམ་བློ་བཏང་སོང་བ་ཡིན་ན་ཁྱད་དུ་འཕགས་པའི་སློབ་མ་108་བྱུང་ཡོད་རེད། འཁྲུལ་ཞིག་25་དང་། རྣལ་འབྱོར་མ་24། སྡེ་སྣོད་ཀྱི་སློབ་མ་12། དེ་མ་ཟད་དེ་ནས་ཁོང་གི་སློབ་མ་ནང་ལོགས་མཆོག་ཏུ་གྱུར་པ། དེ་ནས་རྨ་སོ་ཀམ་གསུམ། སྐྱོ་སྟོན་བསོད་ནམས་བླ་མ། མང་ར་སེར་པོ། དེ་མ་ཟད་གཅོད་ཀྱི་བདག་པོ་མ་གཅིག་ལབ་སྒྲོན་ལ་སོགས་པ་ད་ཁྱད་དུ་འཕགས་པའི་སློབ་མ་ཧ་ཅང་གི་མང་པོ་བྱུང་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་གིས་རྒྱ་བལ་འབྲུག་གསུམ་བོད་རྒྱ་ནག་དང་བཅས་པ་ལ་ཆོས་ཀྱི་འཁོར་ལོ་མང་པོ་ཅིག་བསྐོར་ཡོད་རེད་དེ། ཆོས་མང་པོ་ཅིག་གསུངས་ཡོད་རེད་དེ། དེའི་ནང་ལོགས་ནས་གཙོ་བོ་འདི་ཞི་བྱེད་དང་གཅོད་གཉིས་ཆགས་ཀྱི་ཡོད་རེད། ཞི་བྱེད་ཀྱི་བརྒྱུད་པ་ལ་བསམ་བློ་བཏང་སོང་བ་ཡིན་ན་བརྒྱུད་པ་སྔ་ཕྱི་བར་གསུམ་བརྩི་ཡ་ཡོད་རེད། བརྒྱུད་པ་སྔ་མ་དེ་ཕ་དམ་པ་སངས་རྒྱས་ཁོང་གིས་ཁ་ཆེ་གྱཱན་གུ་ཡལ་ལ་གསུངས་ནས་དེ་ནས་མར་བརྒྱུད་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། བརྒྱུད་པ་བར་པ་ལ་བསམ་བློ་བཏང་སོང་བ་ཡིན་ན་ཕ་དམ་པ་སངས་རྒྱས་ཁོང་བོད་ལ་ཐེངས་བཞི་པ་ཕེབས་པའི་སྐབས་སུ་ རྨ་སོ་ཀམ་གསུམ་ལ་གསུངས་ནས་དེ་ནས་མར་བརྒྱུད་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། བརྒྱུད་པ་ཕྱི་མ་ལ་བསམ་བློ་བཏང་སོང་བ་ཡིན་ན་ཕ་དམ་པ་སངས་རྒྱས་ཁོང་བོད་ལ་ཐེངས་ལྔ་པ་ཕེབས་པའི་སྐབས་སུ་དིང་རི་གི་ཕྱོགས་ལ་ཁོང་གི་སློབ་མ་འཆར་ཆེན་དང་འཆར་ཆུང་། བཛྲ་ཀྲོ་དྷ། ཀུན་དགའ། ཁོང་རྣམ་པ་ལ་གསུངས་ནས་འདི་ནས་མར་བརྒྱུད་བཞག་རྒྱུ་ཅིག་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ཁོང་གིས་གསུངས་བཞག་རྒྱུ་གི་གཅོད་ཀྱི་བརྒྱུད་པ་ལ་བསམ་བློ་བཏང་སོང་བ་ཡིན་ན། མང་ར་སེར་པོ་ལས་གསུངས་འདི་ནས་མར་བརྒྱུད་བཞག་རྒྱུ་འདི་ལ་ཕོ་གཅོད་ལབ་ཀྱི་ཡོད་རེད། དེ་ནས་མ་གཅིག་ལབ་སྒྲོན་ལ་གསུངས་ནས་འདི་ནས་མར་བརྒྱུད་བཞག་རྒྱུ་འདི་མོ་གཅོད་ཆགས་ཀྱི་ཡོད་རེད། ཕ་དམ་པ་སངས་རྒྱས་ནས་མ་གཅིག་ལབ་སྒྲོན་ཁོང་གིས་གཅོད་ཀྱི་མན་ངག་འདི་ཉིད་ཞུ་ཚུལ་ག་འདྲ་ཡིན་མིན། མ་གཅིག་ལབ་སྒྲོན་ནས་མར་བརྒྱུད་ཚུལ་ག་འདྲ་ཡིན་མིན་འདི་དེ་སྔོན་མ་གཅིག་ལབ་སྒྲོན་གྱི་རྣམ་ཐར་གྱི་སྐབས་སུ་ཁྱེད་རྣམ་པ་ལ་ཞུས་ཟིན་པ་ཡིན། ཁྱེད་རྣམ་པ་གཟིགས་མེད་པ་ཡིན་ན་ཅེ་ནལ་གྱི་ཐོག་ལ་ཡང་ཡོད་རེད་ལ། ཌི་སི་ཀི་རིབ་ཤན་ནང་ལོགས་ལ་ཡང་བླུགས་བཞག་ཡོད། དེ་ལ་གཟིགས་རོགས་གནང་ཞུ་ཡ་ཡིན། ད་དེ་རིང་ངེད་ཀྱིས་འདི་ནས་མར་ཁྱེད་རྣམ་པ་ཚོ་ལ་ཕ་དམ་པ་སངས་རྒྱས་ཁོང་གི་རྣམ་ཐར་ལོ་རྒྱུས་ངོ་སྤྲོད་མདོར་བསྡུས་ཙམ་ཅིག་ཞུ་ཡ་གི་འབད་བརྩོན་བྱས་པ་ཡིན། དེ་ལས་རྒྱས་པ་གཟིགས་འདོད་ཡོད་ན་ཁྱེད་རྣམ་པ་གིས་དེ་ནས་དེབ་ཐེར་སྔོན་པོ་དང་ཐེའུ་རྒན་གྲུབ་མཐའ་དང་། དེ་མ་ཟད་ཁོང་གི་རྣམ་ཐར་ཕ་དམ་པ་སངས་རྒྱས་ཀྱི་རྣམ་ཐར་དངོས་གྲུབ་འོད་སྟོང་འབར་བའི་ཉི་མ། འདི་གཉིས་ནང་ལོགས་ལ་གཟིགས་རོགས་གནང་ཞུ་ཡ་ཡིན། དེ་ནང་ལོགས་ལ་ཧ་ཅང་གི་རྒྱས་ཤིང་རྒྱས་པ་དང་གསལ་པོ་ཅིག་གསུངས་གནང་འདུག་ཕ་དམ་པ་སངས་རྒྱས་ཁོང་གདུལ་བྱ་གི་རྒྱུད་སྨིན་ནས་ཀྱི་ཆེད་དུ་རྫུ་འཕྲུལ་ག་འདྲ་འདྲ་བོ་བསྟན་ཡོད་མེད། ཁོང་ལ་མཐུ་དང་ནུས་པ་ག་འདྲ་འདྲ་བོ་ཡོད་མེད། ཕ་དམ་པ་སངས་རྒྱས་དང་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་རྗེ་བཙུན་མི་ལ་རས་པ་ཁོང་རྣམ་པ་གཉིས་མཇལ་ཚུལ་ག་འདྲ་ཡིན་མིན། རྫུ་འཕྲུལ་རྟེན་འབྲེལ་རྩེ་ཚུལ་ག་འདྲ་ཡིན་མིན། ཆོས་ཀྱི་ཐོག་ནས་བགྲོ་གླེང་བྱེད་ཚུལ་ག་འདྲ་ཡིན་མིན་དེ། རྗེས་མ་ཁྱེད་རྣམ་པ་ལ་བརྙན་ཐུང་གཞན་པ་ཅིག་ལ་ཁྱེད་རྣམ་པ་ལ་ཞུ་ཆོག་པ་བྱས། ཁྱེད་རྣམ་པ་ཅེ་ནལ་ལ་གསར་པ་དང་སབ་སི་ཀ་རེབ་གནང་མེད་པ་ཡིན་ན་སབ་སི་ཀ་རེབ་དང་ལའིཀ་གནང་རོགས་ཅེས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།